ཨོ་དྲ་གྲོགས་ལྷན་རྒྱས་ཚང་མ་སྐུ་ཁམས་བཟང་ཞུ་ཡིན། དེ་ནས་དེ་རིང་སྤྱི་ཚོགས་དྲ་རྒྱ་ལ་མ་གཅིག་ཐོན་ནས་རོ། ཨ་ནི་ས་སྐྱ་བ་མོ་དང་འབྲེལ་བའི་ཨ་ནི་སྐོར་ལ་མཉམ་སྤྱོད་ཞུ་སྙིང་བྲོ་སོང་རོ། འོ་ད་འདི་ཉེ་ཆར་འདི་ཐོག་ལ་ཞུ་ཡག་གི་འདོད་པ་དེ་ག་འདྲས་སླེབས་སོང་ལབ་ན། ཉེ་ཆར་ཨ་ནི་སྤྱི་ཚོགས་དྲ་རྒྱ་ལ་ག་རེ་མཐོང་སོང་ལབ་ན། བོད་ནང་ནས་ཡིན་ས་རེད། གཞོན་ནུ་མ་ཞིག་གིས་ནི་ས་སྐྱ་བ་མོ་སྐོར་དང་འབྲེལ་ནས་ནི་བོད་ཀྱི་ཨ་ནི་ད་གདོན་འདྲེ་ལབ་པ་རེད། ད་འདྲེ་མོ་ལབ་པ་རེད། འོ་དེ་འདྲས་དང་ཅིག་འཕྲོས་ཤིག་མོ་རང་ཅིག་ལབ་ཤག་རྩ་བའི་ཆ་ནས་བཤད་སྟངས་ས་སྐྱ་བ་མོའི་སྐོར་གྱི་ལོ་རྒྱུས་དེ་ཚོ་ཡག་པོ་འདུག་ཡིན་ན་ཡང་ད་མོ་རང་ས་གནས་ས་ཐོག་གི་མི་མ་ཡིན་དུས་རོ། ཕལ་ཆེར་ལུང་པ་གཞན་པ་ཅིག་ཡིན། ས་སྐྱ་ནས་མ་ཡིན་དུས་ཡང་ས་སྐྱ་བ་མོའི་སྐོར་དེ་བཤད་དགོས་དུས་ཡང་ལུང་པ་གི་ཅིག་བྱས་ཐ་སྙད་བེད་སྤྱོད་བྱེད་ཡ་ཡིན་ན་རེད། ཨ་ནི་ཡང་བླ་མ་གི་མཚན་གྱི་དེ་ཚོ་གི་བེད་སྤྱོད་བྱེད་སྟངས་དེ་ཏོག་ཙམ་ང་རང་བལྟས་ན་ཏོག་ཙམ་མ་འདྲ་རེ་མཐོང་སོང་རོ། འོ་དེ་བྱས་ནས་ནི་ཡང་ཏོག་ཙམ་དེ་ལ་ཕར་ག་ལབ་རེད། ད་མི་མང་གིས་བ་མོ་སྐོར་ལ་མཁྱེན་འདོད་ཡོད་མཁན་ཚོ་ལ་ཡང་ཏོག་ཙམ་ཕར་སྣོན་པ་ཆགས་འགྲོ་གི་རེད་བསམ་གྱི་འདུག་ང་རང་བལྟས་ལྟ་ན། འོ་དེ་འདྲ་བྱས་ནས་ཅིག་ཞུ་སྙིང་བྲོ་སོང་། འོ་སྤྱིར་བཏང་མོ་རང་གིས་ད་ལྟ་འདིའི་ནང་ལ་ཨ་ནི་བོད་ཀྱི་དེབ་ཅིག་རྩོམ་པ་པོ་ག་གེ་མོ་ཅིག་གི་དེབ་ཅིག་ལུང་འདྲེན་བྱས་ནས་མོ་རང་ལབ་ཀྱི་འདུག་ར། དེ་གི་ཨ་ནི་དེབ་དེ་ཀློག་ནས་ཨ་ནི་དེའི་ནང་ནས་ས་སྐྱ་བ་མོའི་སྐོར་ཅིག་བ་ཞིག་འོ་དེ་འདྲ་རེད་ཤག་ཨ་ནི་ད་སྤྱིར་བཏང་མོ་རང་ལབ་ཡག་ལ་བོད་ལ་གསོན་འདྲེ་མ་ལབ་ཡག་འདུག་ད་འདྲེ་མོ་ལབ་ཡག་དེ་ཚོ་ཕྱིས་སུ་ས་སྐྱ་བ་མོ་བྱུང་བའི་རྗེས་ནས་བྱུང་དེ་འདྲ་བྱུང་བ་མིན་ན་ལབ་ཡག་འདུག་དེ་འདྲ་ཡི་ད་མོ་རང་གི་བསམ་ཚུལ་འདྲ་ལབ་འདུག་ངས་ལྟ་ན་དེ་འདྲའི་རང་ད་ཨ་ཡིན་བསམ་གྱི་འདུག་བ་མོ་ལབ་ཡག་དེ་ད་བ་མོ་ལབ་མིང་དེ་ཐོགས་མ་གཏོགས་ཅི་རེད་མ་གཏོགས། ད་འདྲེ་མོ་ལབ་ཡག་འདུག་ད་གསོན་འདྲེ་མ་ལབ་ཡག་དེ་ད་སྔ་མོ་ནས་ཡོད་ཆོག་གི་རེད་ད། དཔེར་ན་ད་ལྟ་ཕྱི་རྒྱལ་ལུང་པ་ལ་འདུག་བ། དེ་འདྲ་ཝིཆ་ལབ་ཡག་འདུག་ད་ཝིཆ་ལབ་ཡག་ཨིན་ཇི་སྐད་ལ་ཝིཆ་འདྲ་བོ་ལབ་ཀྱི་འདུག་ཨ་ནི་ལུང་པ་དེ་ཚོ་ལབ་ན་ཧེག་སར་ལབ་ཀྱི་རེད། ད་ལྟ་འཇར་མ་ནི་འདྲ་བོ་དེ་ཚོ་ལབ་ན། ད་དེ་ཚོ་ང་ཚོ་གློག་བརྙན་དེ་ཚོ་ལ་འདུག་ཨ་ནི་ལོ་རྒྱུས་དང་གཏམ་རྒྱུད་དེ་ཚོ་ལ་མང་པོ་འདུག་ཨ། འདི་ད་ཡོད་ཆོག་གི་རེད། མིའི་སྤྱི་ཚོགས་ཅིག་ན་ཁོ་ཤི་ཡག་ལབ་དེ་ཡོད་དུས་འདི་ལ་ཕར་ཡང་ཁོ་ང་ཚོ་སྔ་མ་བོད་ལ་ང་ཚོ་འདི་འདྲ་ཡོད་ཨ། ད་ལྟ་སྣང་ས་འོད་འབུམ་རྣམ་ཐར་དེ་ཚོ་ལ་ཨ་ནི་ཡ། སྣང་ས་འདས་ལོག་བྱུང་བ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད། ཡང་ན་སྐབས་རེ་ཡང་འདས་ལོག་མ་བྱུང་ན་ཡང་རོ་ལངས་ཡག་ལ་སོགས་པ་དེ་འདྲ། ད་སྔོན་མ་བསྐལ་པ་བཟང་པོའི་སྐབས་སུ་རྫོགས་ལྡན་སྐབས་ལ་ལབ་ཡོད་རེད། ལྷ་ཟབ་དང་བདུད་ཟབ་པ་ལབ་ཡག་དེ་འདྲ་ད་མ་འདྲ་འདུག་ཨ། ད་དེ་རིང་ཁ་སང་ལྷ་ཟབ་པོ་ཡོད་མ་རེད། བདུད་ཡང་ཟབ་པོ་མི་འདུག་ཨ། འོ་དེ་འདྲ་འདྲ་བོ་རེད་ཞུ་ཡ་ཡིན། ད་གོང་དུ་རྡོག་རྡོག་ད་མང་པོ་ཕར་འཕྲོས་མོ་ག་ཚེ་གཙོ་བོ་ས་སྐྱ་བ་མོའི་སྐོར་ལ་ཅིག་ཞུས་ན། བ་མོ་དེ་ད་ང་སོ་སོ་གི་ག་རེ་ད་ཆུང་དུས་ཀྱི་ནས་ས་སྐྱ་ཁོ་རང་ལ་འཚར་ལོངས་བྱུང་བ་ར། ས་སྐྱ་ཁོ་རང་ལ་ལོ་ལྔ་དྲུག་ས་སྐྱའི་གི་ཆོས་དང་རིག་གནས་ལ་སློབ་སྦྱོང་བྱས་པ་སོང་ཙང་། དེ་འདྲའི་གི་ཨ་ནི་བླ་མ་ག་རེ་སྐུ་བགྲེས་པ་ཟེར་ན་མི་འདུག་ཡང་སྐུ་ཞབས་རྒན་པ་རྩ་ནས་གོ་བ་དང་། ཨ་ནི་སོ་སོ་གི་ཏོག་ཙམ་སྔོན་མ་དེ་ད་ལྟ་སོ་སོ་ཡིན་ན་ཡང་ད་ལྟ་དེ་ད་མགོན་ཁང་གི་དེ་སྐུ་གཉེར་ལ་སོགས་པ། མགོན་ཁང་གི་ཨ་ནི་ས་སྐྱ་བ་མོ་གི་སྐུ་གཉེར་སྐུ་ཡི་གཉེར་པ་དེ་འདྲས་བྱེད་མྱོང་བ་སོང་ཙང་། དེ་འདྲའི་ཐོག་ནས་ཨ་ནི་ཡང་ཏོག་ཙམ་སྐབས་དེ་དུས་མི་ལ་ཡིན་ན་འགྲེལ་བཤད་རྒྱག་ཡ་ལ་སོགས་ཅིག་བྱེད་དུས་ཤེས་དགོས་ར། འོ་དེ་འདྲས་བྱས་ནས་ཁྲ་ལ་ཕྲན་བུ་ཤེས་མ་དེ་མ་ད་རེས་ཞུས་ན་བསམ་གྱི་འདུག་སྤྱིར་བཏང་བ་མོ་ལ་ནི་བ་མོ་དགུ་ཡོད་རེད། བ་མོ་དགུ་དེ་ནི་ད་བ་མོ་དེ་ཚོ་ད་ས་སྐྱའི་ངོས་ནས་མོ་རང་ལབ་པ་ནང་བཞིན་རེད། ས་སྐྱའི་སྲུང་མ་རེད། ས་སྐྱའི་སྲུང་མ་རང་རེད་མ་གཏོགས་དེ་སེམས་ཅན་ལ་གནོད་སྐྱེལ་མཁན་གྱི་དེ་འདྲའི་འདྲེ་མོ་དེ་འདྲའི་གང་མ་རེད། ཡོངས་གྲགས་ས་སྐྱ་བ་མོ་ལ་མཚན་དེ་བ་མོ་རེད་མ་གཏོགས་ཡིན་ནའི་གཙོ་བོ་སྲུང་མ་རེད། སྲུང་མ་དེ་ཡང་མགོན་པོའི་འཁོར་རེད། ས་སྐྱ་ལབ་ན་སྲུང་མ་གཙོ་བོ་གསུམ་ཡོད་རེད། མགོན་པོ་ལྷ་མོ་ཞགས་ལབ་ནི་རེད་བ། ཞགས་དེ་དཔལ་མགོན་ཞགས། བྲམ་ཟེ་གསུམ། ཁོ་རང་ཡང་དྲག་པོ་ཞི་བའི་སྐབས་སུ་སྐུ་ཞལ་རས་བཞི། ཨོ་དེ་འདྲས་ཡོད་རེད། བྲམ་ཟེ་གཟུགས་ལ་བྱས་ན་ནི་ཞལ་རས་གཅིག་དེ་དུས་རྒྱུན་ད་ལྟ་ཉེ་ཆར་ས་སྐྱ་གི་ད་ལྟ་ག་ལ་བར་ས་སྐྱ་མདོས་ཆེན་ལ་ནི་ས་སྐྱའི་གཏོར་རྒྱག་བསོད་ནམས་བློ་བཟང་སྔ་ནུབ་ལ་དེ་བཏང་གནང་སོང་། གཏོར་རྒྱག་ཆེན་པོ་གནང་སོང་། འོ་དེ་དུས་ད་ཐོན་གནང་གི་རེད། མགོན་པོ་ཚང་མ། འོ་དེ་ལ་ཨ་ནི་བྲམ་ཟེ་གཟུགས་ཞལ་རས་སྨུག་པོ་ཡོད་ཆོག་ཆོག་རེད། འོ་དེ་དཔལ་མགོན་ཞགས་བྱས། དེ་ནས་ལ་མགོན་པོ་ལྷ་མགོན་པོ་བྱས་ལྷ་མོ། འོ་ཁོ་ད་གཙོ་བོ་ས་སྐྱའི་གི་སྲུང་མ་གཙོ་བོ་གསུམ་དེ་ཁོང་གསུམ་རེད། འོ་དེ་ཚོ་གི་འཁོར་བ་ད་གཙོ་བོ་མགོན་པོའི་འཁོར་རེད་ལབ་དགོས་རེད། མགོན་པོའི་འཁོར་ལ་མང་པོ་རེད། ད་ལྟ་དཔེར་ན་ཁ་སང་ཉེ་ཆར་ཐོན་ས་དགེ་སློང་སྔགས་པ། ཨ་ནི་སྐྱེས་ཆེན་སྐྱེས་ཆུང་ཨ་ནི་བ་མོ་འོ་དེ་འདྲས་རེད། ཨ་ནི་ད་ལྟ་དེ་གཡག་ནག་དང་རྟ་ནག་ལ་ལུག་ག་རེ་ད་ལྟ་དེ་འདྲས་ད་ཁ་སང་འབྲོང་བཞི་ད་ཁ་ཅིག་གཡག་དཀར་གཡག་བཞི་ལབ་ཡ་རེད། འོ་དེ་འདྲས་ད་འདྲ་མི་འདྲ་གསུང་ཚོད་དང་འོ་དེ་འདྲས་ཐོན་གནང་སོང་། འོ་དེ་འདྲས་རེད། ད་ད་ལྟ་གཙོ་བོ་སྐབས་སུ་བ་མོ། བ་མོ་རྣམ་པ་དགུ་ཡོད་རེད། བ་མོ་དགུ། བ་མོ་དགུ་དེ་ནི་ད་གཙོ་བོ་ད་ལྟ་དེ་རེད་བ། སྲིད་སྐྱིད་བྱས། ཤང་ཤུང་བྱས། ཞང་ཞུང་རྡོ་རྗེ་ཕུ་རི་བྱས་བཙུན་མ་ནམ་མཁའ་སྒྲོལ་མ། འོ་ཁོང་ཚོ་གསུམ་ད་ང་ཚོ་གཙོ་བོ་རུ་བརྩི་གི་ཡོད་རེད། དེའི་ནང་ནས་སྲིད་སྐྱིད་དེ་གཙོ་བོ་བརྩི་གི་ཡོད་རེད་ད། སྲིད་སྐྱིད་དེ་སྤྱིར་བཏང་ས་ལས་འདས་པ་རེད་ལབ་པ་རེད། ད་སྤྱིར་བཏང་སྲུང་མ་ལ་ས་ལས་འཇིག་རྟེན་ལས་འདས་པ་དང་འཇིག་རྟེན་པའི་ལྷ་འདྲ་བོ་གཉིས་བརྩི་གི་ཡོད་རེད་ད། དཔེར་ན་འཇིག་རྟེན་པའི་ལྷ་དེ་ཚོ་ང་ཚོ་ད་ལྟ་རྒྱལ་ཆེན་ཚངས་པ། ཨ་ནི་ད་ལྟ་དེ་ཕྱི་རོལ་མུ་སྟེགས་པའི་རིགས་ཀྱི་དེ་འདྲ་རེད་བ། ད་རྒྱལ་ཆེན་ཚངས་པ་དབང་ཕྱུག་ལབ་ཡ་འདྲ་བོ་ད་མང་པོ་ཡོད་རེད། ད་ང་ཚོ་ཡུལ་ལྷ་ཕོ་ལྷ་མོ་ལྷ། བོད་ལ་ཡིན་ན་ཡུལ་ལྷ་ཕོ་ལྷ་མོ་ལྷ་དེ་ཚོ་འཇིག་རྟེན་ལྷ་རེད། ད་འཇིག་རྟེན་ལས་འདས་པའི་སྲུང་མ་དེ་ཚོ་ཕལ་ཆེར་ད་མགོན་པོ་ལྷ་མོ་ད་དེ་ཚོ། ང་སངས་རྒྱས་ཞལ་བཞུགས་པའི་སྐབས་སུ་ད་མགོན་པོ་དེ་སངས་རྒྱས་ཞལ་བཞུགས་པའི་སྐབས་སུ་རྒྱ་གར་གྱི་ཨ་ནི་རྡོ་རྗེ་གདན་གྱི་སྒོ་བཞི་སྲུང་མཁན་དེ་འདྲས་ཀྱི་ད་མགོན་པོ་ཡིན་གསུང་གི་རེད། འོ་དེ་ནང་བཞིན་འོ་དེ་འདྲས་ཀྱི་ད་དེ་ཚོ་འཇིག་རྟེན་འདས་པའི་ལྷ་ཡོད། དེ་ལྷག་པར་དེའི་ནང་ནས་ད་ས་སྐྱའི་སྲུང་མ་བལ་མོ་ད་ལྟ་སྲིད་སྐྱིད་དེ་འཇིག་རྟེན་འདས་པ་འགྲོ་ཆེ་འོ་དེ་འདྲས་གསུང་གི་རེད། ད་གང་ལྟར། འོ་དེ་འདྲ་རེད། ད་བྱུང་ལུགས་བྱུང་སྟངས་དེ་ད་དེའི་ནང་ནས་བལ་མོ་གཞན་པ་དཔེར་ན་རྫ་ལས་དཔའ་འཛོམས་ལབ་ཡ་འགྲོ། བྱང་མ་མཆོག་སྐྱིད་ལབ་ཡ་འགྲོ། ཨ་ནི་ཡར་འབྲོག་མོ་ལབ་ཡ་འོ་དེ་འདྲས་ད་ལྟ་འོ་དེ་འདྲས་ཡོད་རེད། ད་ཆ་ཚང་ངས་ངེས་ཀྱི་མི་འདུག་མ་གཏོགས། དེ་བྱས་ད་དེ་ནས་ཞང་ཞུང་རྡོ་རྗེ་བུ་ཁྲིད་ལབ་དེ་ཞྭ་རེ་དམར་པོ་ཞོན་རེད། ལུང་པ་ཤངས་རེད། ད་རྣམ་གླིང་ནས་རྣམ་གླིང་དང་ཤངས་ཚོ་ཐག་ཉེ་བ་ནི་ཤངས་ནས་རེད་ལབ་ཡ་འདུག་ད་ཡུལ་ཆེན་ནམ་མཁའ་སྒྲོལ་མ། བཙུན་མོ་ནམ་མཁའ་སྒྲོལ་མ། ཡང་ན་འབའ་ད་ལྟ་མོ་རང་ལབ་སྟངས་ནང་ན་འབའ་ནས་ལས་འབའ་ནས་ཡར་བྱོན་བྱོན་རེད་ལབ་ཀྱི་དང་། ད་ང་ཚོ་གི་ལབ་སྟངས་ངའི་གོ་སྟངས་བྱས་ན་སྲིད་སྐྱིད་དེ་སྨར་ཁམས་དང་འབའ་གཉིས་ནས་རེད་ལབ། ད་སྨར་ཁམས་དང་འབའ་གཉིས་ཐག་ཉེ་བོ་རེད་བ། དེ་འདྲའི་ཅིག་ནས་མ་ད་མོ་རང་སྐྱེ་བ་ལེན་མ་འདྲ་ཅིག་ལེན་རེད་ལབ་བ། དེ་ནས་ད་ས་སྐྱའི་གོང་མ་དེ་འདྲའི་སྐབས་ཅིག་ལ་མར་ཕེབས་ནས་འདུལ་བ་རེད་ལབ་བ། ད་བལ་མོ་དང་པོ་བྱུང་ལུགས་བྱུང་སྟངས་ད་ལྟ་མོ་རང་བཤད་པ་ནང་བཞིན་འདྲ་བོ་འགྲོ་རེད། ད་ཡིན་ན་ཚིག་དེ་ཚོ་གསལ་པོ་དགོས་ཀྱི་འདུག་ག་ཟེར་ན། སྔགས་འཆང་ཀུན་དགའ་རིན་ཆེན་སྐབས་ལ་ཨ་ནི་བལ་མོ་དང་པོ་དེ། བལ་མོ་ལབ་ན་ད་འདི་རེད་བ། ས་སྐྱ་ལ་སྦྲ་དཀར་ལྷ་ས་རྫོང་པ་ལབ་ཡ་འགྲོ་དང་ཨ་ནི་ས་སྐྱའི་ཉེ་འཁོར་ལ་འབྲི་གུང་དང་དེ་ཚོ་ཚང་མ་ད་ཏིས་སུ་ད་དེ་ཆབ་སྲིད་ཐོག་ནས་ཟེར་ན་མི་འདུག་སྲིད་དབང་ཐོག་ནས་ཏིས་སུ་དེ་བྱུང་འདུག་ད་སྤྱིར་བཏང་དེ་སྔོན་ལ་བོད་ད་ལྟ་བོད་ག་ལབ་བ་ང་ཚོ། བོད་ཀྱི་ཨ་ནི་རྒྱལ་པོ་གླང་དར་མ་བཀྲོངས་པ་ནས་བོད་སིལ་བུར་ད་བོད་དེ་ལོ་300་ལྷག་སིལ་བུར་འཐོར་བ། བོད་དེ་ད་ཁྲིམས་འགོ་རང་བཙན་ལ་སོ་སོ་སོ་གི་དབང་བསྒྱུར་བྱས་ནས་བསྡད་དུས། ཨ་ནི་དེའི་རྗེས་ལ་ལོ་300འི་རྗེས་ལ་ས་སྐྱའི་དབང་བསྒྱུར་བ། ཨ་ནི་ད་ལྟ་དེ་ཡོན་རྒྱལ་སོག་པོའི་རྒྱལ་པོ་གོ་དན་དང་ཀུབ་ལ་དེ་ཚོ་སྐབས་དང་བྱས་ནས་ས་སྐྱའི་མཆོད་ཡོན་འབྲེལ་བ་བྱུང་ནས་ཨ་ནི་བོད་ཡོངས་རྫོགས་ས་སྐྱའི་མ་རེད། ད་སོག་པོའི་གི་ཚང་མ་དམག་བརྒྱབ་དུས། ཨ་ནི་ཤར་ཨེ་ཤེ་ཡ་མང་ཆེ་གླིང་ཕྲན་མང་ཆེ་དབང་བསྡུས་མ་ཆེ་ལ་ཡ་ནང་ནས་བོད་གང་མ་དབང་དུ་བསྡུས་དུས། བོད་ལ་ཚང་མ་དེ་གཙོ་བོ་དང་པོ་བྱུང་ས་དེ་ད་དེ་འཕྲོད་འགྲོ་གི་འདུག་འོང་། ད་ཆོས་ས་པཎ་སྐབས་ནས་མ་ཨ་ནི་མཆོད་ཡོན་འབྲེལ་བ་བྱུང་། ཐ་མ་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་དམིགས་བསལ་འབྲེལ་བ་བྱུང་། དེ་ནས་ས་སྐྱའི་གི་སྲིད་དབང་དེ་བཟུང་ནས་ཨ་ནི་ལོ་200་ཡས་མས་ལ་འོ་རེད། ད་དེ་མོ་རང་བཤད་སྟངས་འདྲ་བོ་རེད། 200་ཡས་མས་ལ་ས་སྐྱའི་སྲིད་དབང་བཟུང་ནས་འོ་དེ་ནི་གང་ལྟར་བླ་མ་དམ་པ་བསོད་ནམས་རྒྱལ་མཚན་སྐབས་སུ་དེ་ལ་ཁོང་དེ་ཆོས་ལ་ཁོ་རང་བརྩོན་གནང་ནས་ཨ་ནི་སྲིད་དབང་དེ་ཕག་གྲུ་ལ་ཕར་ཤོར་བྱས་ནས་འོ་འདུག་འདུག་བྱས་ནས་ས་སྐྱའི་སྲིད་དབང་ཤོར་ནས་ཨ་ནི་མར་བྱས་ནས་ད་ཁོ་སྔ་མ་ས་སྐྱའི་བོད་དབུས་གཙང་ཡོངས་རྫོགས་ཟེར་ན་དབུས་གཙང་ཁྲི་སྐོར་13ལབ་ན་འགྲིག་ཡོད་ཀྱི་རེད། ཡང་ཆོལ་ཁ་གསུམ་ཟེར་ན་ཚང་མ་ད་དེ་དུས་དབང་བསྡུས་བསྡུས་དུས་ཚང་མ་ཡོད། ད་ཡིན་ནའི་དེའི་རྗེས་ལ་མེད་དུས་ད་རྫོང་ཁག་ད་ལྟ་སོ་སོ་སོ་ཆགས་དུས། ས་སྐྱ་ལ་དེ་ནི་རྗེས་ལ་ཡང་སྔོན་མའི་གི་འཁོན་ལན་དེ་འདྲ་ཡོད་རྒྱུ་རེད་བ། ད་ད་ལྟ་སྐབས་དེ་དུས་སྔོན་མའི་འཁོན་ལན་འབྲི་གུང་ད་ད་དེ་ཚོ་གི་ད་ཁྱིམ་མཚེས་དེ་འདྲ་ཡོད་སྲིད། དེ་འདྲ་གང་ལྟར་ས་སྐྱ་ལ་དགྲ་དེ་བྱུང་དུས་དེའི་ནང་ནས་བ་དེ་ལ་ཐག་ཉེ་བོ་ཟེར་དེ་ལ་སྦྲ་དཀར་ལྷ་ས་རྫོང་པ་ཟེར། ཁ་རྒྱུན་ལ་སྦྲ་དཀར་ལྷ་ས་རྫོང་པ་ལྷ་ས་རྫོང་པ་ལབ་ཀྱི་ཡོད་རེད། ཕྱིས་སུ་ང་ཚོ་ལོ་ཆུང་ཆུང་སྒང་ལ་ཞའོ་ལྷ་ས་ལབ་ཀྱི་རེད། ད་རྒྱ་མིའི་སྐད་ལ་ཞའོ་ལྷ་ས། ཞའོ་ལབ་ན་ཆུང་ཆུང་རེད། ལྷ་ས་དངོས་གནས་དེ་མ་རེད་མ་བྱས། སྦྲ་དཀར་ལྷ་ས་རྫོང་པ་ཟེར། ད་དེ་ས་སྐྱ་ནས་མར་འགྲོ་ན། ཁོ་རྒྱང་གྲགས་དེ་མ་སོང་རྒྱང་གྲགས། དེང་སང་ཡིན་ན་སྤྱི་ལེ་ལབ་དགོས་ར། སྤྱི་ལེ་བ། ལུང་པ་དེ་ཚོ་ལ་ཡིན་ན་ཀི་ལོ་མི་ཊར་ལབ་ཀྱི་འདུག་སྤྱི་ལེ་ཕལ་ཆེར་ག་ཚོད་ཡོད་ན་ད་སྤྱི་ལེ་གསུམ་བཞི་ལྔ་དྲུག་ཅིག་མེད་འགྲོ། ཕལ་ཆེར་དེ་ཚོ་ཡོད་ཀྱི་རེད་བསམ། ད་ཏན་ཏན་དྲན་གྱི་མི་འདུག་གང་ལྟར་ས་སྐྱ་ནས་མར་མཐོང་མ་མཐོང་འགྲོ་རྒྱུ་རེད། ས་སྐྱ་ནས་མར་ལྟ་ན་སྦྲ་དཀར་ལྷ་ས་རྫོང་པ་ལ། ད་བཤད་སྟངས་ལ་དེ་འདྲ་རི་དེ་རྗེས་ལ་ས་སྐྱའི་སྔགས་འཆང་ད་ལྟ་ཀུན་དགའ་རིན་ཆེན་མཐུ་བརྒྱབ་ནས་མར་སྤུར་བ་ཡིན་ལབ་ཡ་རུ། རི་ཁོ་རང་ཁ་སྤུབས་ནས་སྦྲ་དཀར་དེ་བསད་པ་ཡིན་སྐད་ཆ་གསུང་ཡ་དེ་འདྲ་ཡོད་རེད། གང་ལྟར་ཡང་འོ་བལ་མོ་སྲིད་སྐྱིད་ད་དང་པོ་བྱུང་སྟངས་དེ་དང་པོ་དགོངས་དག་དེ་ནས་གང་ལྟར་སྔགས་འཆང་ཀུན་དགའ་རིན་ཆེན་སྐབས་སུ་ཨ་ནི་སྔགས་འཆང་ལ་ཨ་ནི་གསོལ་དཔོན་དེ་ནི་ཨ་ནི་གསོལ་དཔོན་ཅིག་ཡོད་རེད་ལོ། གསོལ་དཔོན་དེ་སྔགས་འཆང་དང་དཔེ་ཞལ་རས་འདྲ་བོ་དཔེ་ཡོད་ས་རེད་བ། དཔེ་གཅིག་པ་གཅིག་རྐྱང་བྱས་ནས་ཧ་ལམ་ཚེར་མ་འདྲ་བོ་འདྲ་བོ་ཞིག་ད་དེ་འདྲའི་ལབ་ཆོག་གི་མེད་འགྲོ། དེ་ནི་གསོལ་དཔོན་དེ་ས་སྐྱ་རང་ནས་རེད། ས་སྐྱ་ཟམ་སྣེ་ལ་འདི་ད་ས་སྐྱ་ཕ་གི་ཟམ་སྣེ་ད་ལྟ་ཆུ་བྱང་ལ་ཕར་ཕྱོགས་ལ་ས་སྐྱའི་ཁྲོམ་ཆུ་བྱང་ལ་ས་སྐྱ་ཟམ་སྣེ་ལ་ཞོག་འདི་ལ་ཡོད་རེད། འདི་གི་འདི་རེད་བ་མི་རྒྱུད་དེ། བྱས་ཙང་དེ་ཁོང་གིས་ཨ་ནི་ད་ དགྲ་དེ་ཚོ་ས་སྐྱ་ལ་དགྲ་བྱུང་དུས་དེ་དུས་ད་ས་སྐྱའི་དབང་ཤུགས་དེ་སྔོན་ནས་ཉམས་ཚར་རེད། འདི་བྱེད་དུས་ད་ཧ་ལམ་ད་སྔ་འགྱངས་ཡ་ཉེན་གཡོལ་འགྲོ་ཅིག་ལ་ཡ་མ་སྤེལ་ན་ད་ཕལ་ཆེར་དགྲ་དེ་བསད་ཡ་ཉེན་ཁ་འདུག་ལབ་དུས། ཨ་ནི་སོག་དཔོན་གྱི་བླ་མ་ཡ་ཉེན་གཡོལ་ཁའུ་བྲག་རྫོང་ལ་ཡ་ཕེབས། ད་ས་སྐྱའི་ཕུ་ལ་ཁའུ་བྲག་རྫོང་ཡ་གི་ལ་ཕེབས། ཨ་ནི་ང་དེ་ས་སྐྱ་ལ་ཨ་ནི་ད་ག་ལ་ཁོང་གི་སྐུ་ཚབ་བྱས་ནས་བཞུགས་བསྡད་དགོས་གསུངས་དུས། འོ་དེ་འདྲ་བྱས་ནས་ཨ་ནི་ཞལ་རས་གཅིག་པ་ཡིན་དུས། ཨ་ནི་དེ་འདྲ་བྱས་སོག་དཔོན་གྱི་བླ་མའི་ཆས་ཚང་མ་གོན་ནས་ཆས་གོས་ཚང་མ་གོན་ནས་འོ་འདུག་ཨ་ནི་བཞུགས་པ་རེད་བ། དེ་འདྲ་བཞུགས་པའི་སྐབས་ཅིག་ལ་ཨ་ནི་དགྲ་ཁག་གིས་ད་ཡ་གང་ལྟར་ད་ལྟ་ངེད་ལ་མོ་རང་གིས་ལབ་པ་ནང་བཞིན་རེད། ཨ་ནི་ལྕགས་གླང་ཚ་མོ་མེ་ལ་བསྲེགས་ནས་ཨ་ནི་གྲོད་ཁོག་ལ་སྦྱར། དེ་ནི་ས་སྐྱ་གི་ད་ལྟ་ཡ་ལྷ་ཁང་རྩེ་ལ་ཡ་མ་འགྲོ་སྔོན་ནས་སྐས་རིང་ལ་སྐས་འཛེག་བྱེད་པར་འདི་བ་དེ་ལ་འོ་དེ་འདྲས་ཅིག་ལ་ཡ་མ་འཛེག་སྔོན་དེ་འདྲས་ཅིག་ལ་བཏང་ནས་ཨ་ནི་མ་ཎི་རྟགས་རྒྱག་པ་རེད་ལབ་ནས། དེ་འདྲས་བཏང་ནས་ཨ་ནི་ཁོ་རང་ཚ་སུ་ཨར་མ་གནང་ཨར་མ་བསྟན་པ་ཨ་ནི་སྨོན་ལམ་ལོག་པ་ཐེབས་པ་རེད་བ། འོ་ད་ང་ཞེ་མ་ང་གོ་ཡག་ལ་ངས་དེ་འདྲས་རེད། ད་ཨ་ནི་སྲིད་པ་གསུམ་ཟ་མཁན་གྱི་ད་ལྷག་པར་ང་ལ་དགྲ་བྱེད་མཁན་ཡིན་པ་འདི་ནི་སྟོང་གསུམ་ཟ་མཁན་ཅིག་ལ་སྐྱེ་བ་ཤོག་ལབ་ཡ་དེ་འདྲས་ཀྱི་རྐྱེན་དུ་སྨོན་ལམ་ལོག་པ་དེ་འདྲས། ཨ་ནི་ད་སྔ་འགྱངས་ཀྱིས་ཡ་ཁྱེར་ནས་ས་སྐྱ་གོང་མ་ད་ནི་ངག་དབང་ཀུན་དགའ་རིན་ཆེན་རེད་བ། ད་སྔ་འགྱངས་ཀྱིས་ཡ་ཁྱེར་ནས་འོ་ད་དེ་འགྲིག་མ་སོང་ནས་ཨ་ནི་ང་དེ་སྡུག་བསྔལ་ཅིག་ལ་སྐྱེ་བ་ཤོག་གསུངས་པ་ནང་བཞིན་དེ་འདྲས་བྱས་ནས། ཕྱིས་སུ་སྲིད་སྐྱིད་དེ་འབའ་ད་ལྟ་འབའ་དང་སྨར་ཁམས་ཕྱོགས་སུ་ཡ་སྐྱེས། དེ་ནི་མིན་པ་ལ་མོ་རང་གིས་གནོད་པ་མང་པོ་སྐྱེལ་བ་ཧ་གོ་ནས་ཨ་ནི་ས་སྐྱའི་གི་ཨ་ནི་ད་དེ་སྡུག་ག་དེ་ས་སྐྱའི་གོང་མ་ལ་ཡོད་དུས་ས་སྐྱ་གོང་མ་མར་ཕེབས། དེ་འདྲས་བྱས་ནས་མ་གན་ལ་ཁམས་ལ་ག་ལེ་ག་ལེ་ཡར་ཁྲིད་ནས་ཨ་ནི་དང་པོ་ད་ཞབས་ཕྱི་ཚུར་ལ་ཡར་ཁྲིད། བླ་མའི་གི་མཛད་པ་བསྐྱངས་འདུག་ཡར་ཁྲིད། མཐའ་མ་ད་ལྟ་མོ་རང་བཤད་སྟངས་ནང་བཞིན་རེད། ད་ཡུལ་ཆེན་ལ་ཡར་དེ་ཡིན་ས་ར། ཡུལ་ཆེན་ལ་ད་མོ་རང་ཡིན་ན་གཡུས་ཆེན་འགྲོ་ལ་ཡོད། ད་དེ་ལ་ཡུལ་ཆེན་ལ་ཡོད། ས་ཆ་དང་ཐག་ཉེ་བ་རེད། ཡུལ་ཆེན། འོ་ཡུལ་ཆེན་ལ་ཨ་ནི་འདུག་སེ་དེ་ཡུལ་ཆེན་ལ་ཨ་ནི་གང་ལྟར་དགྲ་དང་མ་སོང་དགྲ་འདུལ་བ་རེད་བ། ད་ལྟ་ང་ཚོ་ཡིན་ན་འདི་རེད་བ། དགྲ་བགེགས་འདུལ་བ་ལབ་དུས་རྣམ་ཤེས་ཆོས་ཀྱི་དབྱིངས་ལ་ཡར་འདྲེན་ནས་ཡར་རྣམ་ཤེས་ཡར་ད་འདྲེན་པ་རེད་བ། འོ་དེ་འདྲས་བྱས་ནས་འོ་དེ་འདྲས་འདུལ་བའི་སྐབས་སུ་ད་སྡིག་པ་མེད་པའི་སྐབས་སུ་ར་རྣམ་ཤེས་ཆོས་ལ་དབྱིངས་ལ་ཡར་འདྲེན་ནས་འོ་དེ་འདྲས་འདུལ་ནས་དེ་འདྲས་བྱས་ནས་ད་དེ་ང་ཚོ་སྲིད་སྐྱིད་ཡིན་པའི་སྐད་ཆ་བཤད་ཡོད་རེད། ཡིན་ན་ད་ལྟ་མོ་རང་གི་འབའ་ནམ་མཁའ་སྒྲོལ་མ་ནམ་མཁའ་སྒྲོལ་མ་སྐད་ཆ་རུ་བཤད་སོང་། འོ་དེ་འདྲས་འདྲ་བ་རེད། གང་ལྟར་དེ་བྱས་ནས་ད་ད་ལྟའི་ཆ་ལ་གཙོ་བོ་དེ་སྲིད་སྐྱིད་རེད། ཨ་ནི་བ་མོ་གཞན་པ་དེ་ད་སྐབས་དེ་དུས་རྗེས་སུ་ད་བ་མོ་གཞན་པ་དེ་རྗེས་ལ་བྱུང་སྐད་ཆ་རེད། ད་དཔེར་ན་ང་ཚོ་ས་སྐྱའི་ད་ལྟ་ས་སྐྱ་མདོས་ཆེན་ལས་དེ་ཚོ་ད་བསོད་ནམས་བློ་བཟང་སྔ་ནུབ་ལ་གཏོར་རྒྱག་རྒྱག་ག་སོང་། ཨ་ནི་དེ་ལ་གཅིག་འགྲོ་བྱས་ནས་ཨ་ནི་བ་ཚ་ཐོ་དེ་ཚོ་ས་སྐྱ་ལ་སྐབས་ཅིག་བ་མོ་ཤོད་ཁ་ཤོག་མ་ལ་ཡར་འགྲོ་གྲང་མ་ཕྱོགས་གཅིག་དེ་ཚོ་ཡིན་པས། ཛ་ལེ་དཔལ་འཛོམས་ད་དེ་ཚོ་ད་འོ་དེ་འདྲས་དེ་འདྲས་བྱས་ནས་ཕྱིས་སུ་ད་ཁོ་རང་ཚོ། ད་ངས་གོ་བ་རེད་བ། གྲོངས་དུས་ཨ་ནི་རྗེས་ལ་ཡ་བ་མོ་གི་ཅིག་ལ་སོབ་འགྲོ་བྱས་སོང་ནས་བ་མོ་ལ་ཡ། འོ་དེ་འདྲས་ཀྱི་བླ་མའི་ཁ་ལོ་བཀའ་གཏད་བཅུག་ནས་ད། འོ་དེ་འདྲས་བྱས་པ་རེད། དཔེར་ན་བརྟན་མ་12་གུ་རུ་མི་བརྟན་མ་12་དམ་ལ་བཏགས་པ་ནང་བཞིན་འོ་དེ་འདྲས་བཏགས་པའི་ལུགས་སྲོལ་འོ་དེ་འདྲས་བྱུང་དུས་འོ་ད་ས་སྐྱ་བ་མོ་བྱུང་ལུགས་བྱུང་སྟངས་དེ་འདྲས་རེད་རོ། འོ་དེ་འདྲས་རེད་ཞུ་སྙིང་བྲོ་སོང་ལགས་སེ། དེ་ནས་ད་ཏིས་ཐུགས་ཕན་གསོས་པའི་རེ་བ་ཡོད། དྲ་གྲོགས་ལྷན་རྒྱས་ཚང་མ་ལ།